ཐུགས་རྗེ་གནང་། ཤེས་རབ་ལགས་དེ་འདྲའི་གསུངས་པ་དེ་ཁྱེད་རང་ཚང་མས་ད་ཁྱེད་ང་ཚོ་གོང་ས་མཆོག་ནམ་ཡང་ནམ་ཡང་འཛམ་བུ་གླིང་འདི་ནང་ལ་ང་ཚོ་གོང་ས་མཆོག་ནག་པོ་བྱེད་ཐུབ་མ་རེད། ང་ག་རེ་ཅིག་ཞུ་ཡང་དེ་ཚོ་བོད་ནས་བུ་མོ་ཅིག་ང་ཚོ་ལ་མེ་སེ་ཇི་བཏང་ཤག་བོད་ནས་ལ་ཡི་ད། ཁོ་རང་ག་རེ་བྲིས་ཤག་ལབ་དགོས། I will not do something, but I cannot. I'm sorry. So you can. You so ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མ་ཁྱེད་རང་ཚོ་བྱེད་ཐུབ་རེད། So take this opportunity. མོ་ངོ་འདི་ལ་ཤ་ཧ་གོ་ས། མོ་གི་ད་དུང་མོ་ག་རེ་བྲིས་ཤག་ལབ་ན། My people ལ་ཤ། My people, be smart. Don't take HH means His Holiness Dalai Lama wrong. བོད་ནང་ལ་འདི་ནས་བྲིས་ཤག་རེད་བ། ང་ཚོ་བཙན་བྱོལ་ནང་ལ་འདུག་ཟེར་ན་ང་ཡང་འགྲིག་མ། ང་ཚོ་རྒྱལ་བ་རིན་པོ་ཆེ་འདི་ན་ཡང་འདི་ན་ཡང་འཛམ་བུ་གླིང་འདི་ནག་པོ་ཆགས་བཅུག་ཡ་ཡོད་མ་རེད། ཕྱི་རྒྱལ་ལུང་པ་ཁ་ཡོད་མ་རེད། དངོས་གནས་ཁ་ཡོད་མ་རེད། ཕྱི་རྒྱལ་ལུང་པ་ཁོ་རང་སེན་སི་ཊིབ་དཔེ་ཡོད་རེད་བ། གོང་ས་མཆོག་ང་ཚོ་ག་འདྲ་ཡོད་མ་ང་ཚོ་གི་བྱེད་ཀྱི་ཡོད་རེད་ར། ང་ཚོ་བོད་ནང་ནས་ལེན་རྒྱུ་ཡོད་ར། ང་ཚོ་བཙན་བྱོལ་ནང་བོད་ནང་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་དེ་ལས་ཡོད་ར། བྱས་ཙང་ང་ཚོ་མི་མང་ཚང་མ་ལངས་ནས་འཚེ་བ་མེད་པ་ཞི་བདེའི་སྒོ་ནས་མི་ལ་བྱམས་པོ་དང་གོང་ས་མཆོག་གི་བཀའ་གཞི་བཞག་བྱས་ནས་ང་ཚོ་གོང་ས་མཆོག་འཛམ་གླིང་འདི་ན་འདི་ན་ཡང་ནག་པོ་ཆགས། འདི་ཐེངས་མ་དང་པོ་མ་རེད། འདི་ཐེངས་མ་མང་པོ་གོང་ས་མཆོག་ལ་འདི་འདྲ་བྱས་ཚར། ང་ཚོ་འདི་ན་ཡང་འདི་འདྲ་བྱེད་མ་བཅུག་ནས་ང་ཚོ་ལས་འགུལ་འགོ་བཙུགས་ནས་ང་ཚོ་བདེན་པ་རང་འདྲེན་བྱེད་རོགས་གྱིས་ཟེར་ནས་ཞུ་ཡ་ཡིན་ར། བོད་ནང་ང་ཚོ་ཕ་མ་དེ་ཚོ་ཟ་བ་ཉིན་མཚན་མེད་པར་ངུ་ནས་བསྡད་ཤག་གཅིག་ནས་ཁོ་རང་ཚོ་རྒྱ་མི་གསར་འགྱུར་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་མདུན་མཇལ་ཁ་རག་སོང་ལབ་སྐུ་པར་ཡོད་མ། ཁོ་ཚོ་སྐུ་པར་ཚང་མ་ཁོ་ཚོ་མདུན་ནས་བཞག་བཞག་རེད། ཟླ་བ་ལོ་ཚོ་འགྲོ་ཚར་སོང་། ང་ཧ་གོ་སོང་ལ། ད་ལྟ་གསར་འགྱུར་སྐོར་ལ་རྒྱལ་བ་རིན་པོ་ཆེ་སྐུ་པར་མཇལ་ཁ་རག་སོང་ཟེར་ནས་ཁོ་ཚོ་དགའ་སྐྱོ་གཉིས་ལྡན་གྱི་ངོ་ནས་བསྡད་ཤག་ཟེར། ང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་ཡིན་ན་ཡང་འཚེ་བ་ཅི་ནས་བྱས་ཡོད་མ་རེད། ང་ཚོ་ཞི་བདེའི་ངོ་ནས་ང་ཚོ་རྒྱལ་བ་རིན་པོ་ཆེའི་ཚིག་དེ་ཚོ་སེམས་ནང་བཞག་ནས་ཡོང་། ང་ཚོ་འཛམ་བུ་གླིང་ལ་བདེན་པ་དེ་ངོ་སྤྲོད་བྱེད་རོགས་གྱིས་ཞུ་ཡ་ཡིན། སྐུ་ཞབས་བོད་ནང་ལ་རྒན་རྒོན་ཚང་མ་གཉིད་གནས་པ་ཆགས་ནས་ངོ་ནས་བསྡད་ཤག་ང་ཉི་མ་ཉི་མ་འབྲེལ་བ་བྱེད་ཀྱི་ཡོད། སྐུ་ཞབས་སྐུ་ཞབས་ལགས་ཡིན། ང་ཚོ་དེ་ན་ཡང་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདི་ནང་ལ་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་མ་བཅུག་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ།